འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་ཀོ་སི་བོད་པའི་གནད་དོན་དེ་ག་རུ་ཐོག་ཤེས་ཟེར། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་མང་པོ་གནས་ཚུལ་ཛ་དྲག་དམིགས་བསལ་གཅིག་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་དྲག་རྒོལ་བྱ་སྲིད་པའི་གི་ད་གནས་ཚུལ་ཛ་དྲག་ཆེན་པོ་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་23་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ན། གོང་གི་ད་ལྟ་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་གི་གྲོས་མོལ་འགྲོ་གི་ཡོད་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་དེ་ལ་ད་རུང་ད་50%་50%་འདྲ་གཅིག་མ་གཏོགས་གཅིག་ཨ་ནི་དེ་ཙམ་གི་རེ་བ་མེད་པ། 50%་50%་ཟེར་དུས་མོས་མཐུན་50་དང་མོས་མཐུན་མེད་པ་50་ཟེར་དུས་ད་རྦད་དེ་ཕྱེད་ཀ་ཕྱེད་ཀ་འདྲ་གཅིག་རེད་མ་གཏོགས་པའི་གི་དེ་ནས་ཡོང་རྒྱུ་མེད་པའི་གི་གནད་དོན་འདྲ་གཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ལྷག་པར་དུ་ཨི་རན་གྱི་གཙོ་འཛིན་འདིའི་གི་ཆེས་ཉེན་བརྡ་གསར་ཤོས་གཏོང་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་ཐ་ཚིག་འདྲ་ཟེར་གི་རེད་པ། ད་ཁོ་རང་ཚོ་གི་ཅིག་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་གི་དེ་ནས་ཐོན་སྐྱེད་ཟིན་པའི་གི་གཏེར་རྫས་ཡུ་རེ་ནམ་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་རྒྱལ་ཁབ་ཕྱི་ལོགས་གཏོང་རྒྱུ་མེད་པ་ཉན་རྒྱུ་ཡིན་ཟེར། ད་དེ་ཨ་མི་རི་ཀ་གིས་ཉན་རྒྱུ་མེད་ཚུལ་དེ་མེད་པ་བཟོ་དགོས་ཀྱི་ཟེར་ནས། ད་ཁོ་གཉིས་བར་གྱི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་གྲོས་མོལ་ནང་ལོགས་ནས་ད་ཨ་མི་རི་ཀ་གི་ཆ་རྐྱེན་ཡོད་ན་མེད་ན་གཅིག་དེ་རེད་འདུག་ད་དེ་ཡོང་ཐབས་མེད་པའི་གི་གནད་དོན་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གཅིག་རེད་ནི་རེད། དེ་དང་མཉམ་དུ་ཁོ་གཉིས་བར་གྱི་ད་ལྟ་དུས་ཚོད་དེ་འདྲ་ཡིན་ན་དེ་ནི་ཉི་མ་འགའ་ཙམ་ཨ་ནི་ཅིག་ཕར་འགྱངས་གཏོང་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་རེད་དེ། ཡིན་པ་ཡིན་ནའི་ད་དེ་རེ་བ་ཅིག་བརྒྱབ་པ་ཡིན་ན་ཀྱང་རེ་བ་དེ་སྟོང་ཟད་མ་གཏོགས་པའི་གི་དེ་ནི་མཐའ་མའི་གི་ད་ཅིག་ཅི་ཟེར་གི་རེད་གོ། ཅིག་མོས་མཐུན་ད་ཅིག་གྲོས་མོལ་དེ་ལ་མོས་མཐུན་ཡག་པོ་ཅིག་ཡོང་རྒྱུ་མིན་པའི་གི་སྔ་ལྟས་འདྲ་ཅིག་ཆགས་བསྡད་ཡོད་པ། དེ་དེ་འདྲ་ཡིན་ན་ཨ་ནི་ཅིག་དེ་རྒྱ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་མོས་མཐུན་མེད་པ་དེ་གནས་ཚུལ་ཇེ་ཆེ་དང་། དེ་ནི་དྲག་རྒོལ་ཤར་དུ་བྱ་རྒྱུ་དེ། དམག་འཁྲུག་འགོ་ནས་ལངས་རྒྱུ་དེ་ཉེན་ཁ་ཇེ་ཆེ་ཡོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་ཆེས་གནས་ཚུལ་གསར་ཤོས་དེ་འདྲ་ཡིན་ན། ད་ཨ་མི་རི་ཀ་གི་དྲག་རྒོལ་བྱ་རྒྱུ་གི་འཆར་གཞི་འདྲ་མ་སོང་ན་འགའ་བསྟན་གྱི་ཡོད་པའི་གི་གནད་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་དང་མཉམ་དུ་ལ་ཨི་རན་གྱིས་དེ་བཞིན་གྱི་ཅིག་དེ་འདྲ་འབྲེལ་བའི་གི་གྲ་སྒྲིག་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་དྲག་རྒོལ་ཤར་དུ་བྱ་སྲིད་པའི་གི་གནས་ཚུལ་ཐོན་རྒྱུ་དེ་གང་རེད་ཟེར་ཙམ་པ། ད་དང་པོ་དེ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་རེད་ཡིན་ན། ཨ་ནི་ཁོ་རང་གི་བུ་གཅིག་ད་ད་ལྟ་འཁྱམ་ས་རྒྱབ་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་གི་ཡོད་ས་རེད་དེ། སྔོན་མ་ཁོ་རང་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་འཁྱམ་ས་དེ་གི་ཐོག་ལ་ཨ་ནི་ཅིག་འགྲོ་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་ས་རེད། ཡིན་པ་ཡིན་ནའི་ད་ཁོ་གི་ཁ་སང་ཨ་ནི་ཁོ་རང་གི་བུ་གི་འཁྱམ་ས་གི་ཐོག་ལ་ཁོ་རང་དངོས་སུ་ད་ཅི་ཟེར་གི་རེད་གོ། འཛོམས་མི་ཐུབ་རྒྱུ། ཨ་ནི་སྔོན་མ་འགྲོ་རྒྱུ་བྱས་པ་དེ་མེད་པ་བཟོ་དགོས་ཡ་ཐུག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་གཙོ་བོ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ཨ་ནི་ཁོ་རང་གི་བུ་གི་ད་མི་ཚེ་ནང་ལོགས་ཧ་ཅང་གི་གནད་འགག་ཆེ་བའི་གི་འཁྱམ་ས་ཟེར་དུས་ད་མི་རེ་རེ་གི་མི་ཚེ་ནང་ལོགས་དཔེ་མི་སྲིད་ཀྱི་གནད་འགག་ཆེ་ཤོས་སོགས་དང་འདྲ་ཞིག་རེད་བསྡད་ཡོད་རེད་པ། དེ་ཡིན་ཙམ་པ་ད་དེ་འདྲ་གི་སྐབས་སུ་ལས་ཀྱི་ངེས་པར་དུ་ཁོ་རང་ཕ་གཅིག་ཡིན་པའི་ཆ་ནས་འཛོམས་དགོས་ཡ་གི་གནད་དོན་ཅིག་རེད་དེ། ཡིན་པ་ཡིན་ནའི་ཁོ་གི་གནས་ཚུལ་བཀོད་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ། ཨ་ནི་ད་རེས་ཁོ་རང་གི་བུ་གི་ད་འཁྱམ་ས་གི་ཐོག་ལ་ཁོ་རང་འཛོམས་ཐུབ་པ་ཅིག་རེད་མི་འདུག་དེ་ཨ་ནི་ཅིག་སྔོན་མ་ད་འགྲོ་རྒྱུ་བྱས་པ་ཟེར་ན་མི་འདུག་གང་ལྟར་དེ་མེད་པ་བཟོ་དགོས་ཡ་གི་དེ་འདྲ་གི་གནས་ཚུལ་ཐུག་སོང་ཟེར། དེ་རྒྱུ་མཚན་ཁོ་གི་ཅི་བཤད་ནས་ཟེར་ཙམ་པ། རྒྱུ་མཚན་དེ་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་མི་རི་ཀ་གཞུང་འབྲེལ་གི་ད་ལས་ཀ་དེ་འདྲ་གི་ཨ་ནི་ཁོ་རང་དེ་ནང་ལ་འགྲོ་རྒྱུ་གི་ཆོག་མཆན་ན་མ་སོང་ན། ཡང་ན་ཨ་ནི་ཅིག་བཀག་འགོག་ཟེར་ན་མི་འདུག་གང་ལྟར་མདོར་བསྡུས་པ་ཡིན་ན་ཨ་མི་རི་ཀ་གི་སྤྱི་དམངས་གི་མི་མང་ཆེ་གི་ད་དམིགས་བསལ་གི་ཅི་ཟེར་དགོས་ཀྱི་ད་ལས་དོན་དང་འབྲེལ་བ། ཡང་ན་ཨ་མི་རི་ཀ་རྒྱལ་ཁབ་ཀྱི་ལས་ཀ་དང་འབྲེལ་བའི་གི་གལ་ཆེ་བའི་གི་གནད་དོན་དེ་འདྲ་གི་རྐྱེན་པས་གི་ཨ་ནི་ཁོ་རང་ཕ་ནང་ལ་འཛོམས་མ་ཐུབ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་བཀོད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ཁོ་ཨ་ནི་ཅིག་ཅི་ཟེར་གི་རེད་གོ། ཅིག་ཨ་མི་རི་ཀ་གི་རྒྱལ་ས་ནང་ལོགས་ནས་བསྡད་རྒྱུ་དང་། ད་དེ་ནས་ཨ་ནི་གཙོ་བོ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ། ཅིག་ཨི་རན་གི་གནད་དོན་ཛ་དྲག་ཆེན་པོ་ཅིག་ཆགས་ནས། ད་དེ་ཅི་ཟེར་གི་རེད། ཁོ་རང་ཚོ་གི་ངོས་ནས་ཨི་རན་གི་ཐོག་ལ་ད་དྲག་རྒོལ་ཤར་དུ་བྱ་རྒྱུ་གི་དམིགས་བསལ་གྱི་ཛ་དྲག་གནས་ཚུལ་ཐོན་པ་ནང་ལོགས་ནས་ཟླ་འདྲ་མ་སོང་ན་ཅིག་དེ་འདྲ་ཡིན་པ་བཤད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་མ་གཏོགས་པའི་གི་ད་དེ་འདྲ་གི་ཧ་ཅང་གི་ཛ་དྲག་ཆེན་པོ་གི་གནད་དོན་ཅིག་མེད་པ་ཡིན་ན་ཁོ་ངེས་པར་དུ་འཛོམས་དགོས་ཡ། ཁོ་རང་བུ་གི་འཁྱམ་ས་གི་ཐོག་ལ་དེ་འདྲ་གི་གནས་ཚུལ་རེད་འདི་ལས་མི་རེད། ཡིན་པ་ཡིན་ནའི་ད་དེ་འདྲ་གི་ལས་ཀ་དོན་ཆེན་ཟེར་ཡོང་དུས་ཙམ་པ། དེའི་ལས་ཀ་དོན་ཆེ་རྒྱུ་དེ་གཙོ་བོ་ད་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་གནད་དོན་དེ་ཡིན་ན་རེད་མ་གཏོགས། ཨ་ནི་ཨི་རན་དང་འབྲེལ་བའི་གི་ད་ལྟ་གི་གྲོས་མོལ་ནང་ལོགས་ལྟ་བ་ཡིན་ན། ཨ་ནི་དེ་ཙམ་གྱིས་གང་ཡང་ཅིག་འགྱུར་བ་འགྲོ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་མི་འདུག་དེ་ཡིན་ཙམ་པ་ད་དེའི་གི་རྒྱུ་མཚན་གྱིས་བཤད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་གཞན་པ་རྒྱུ་མཚན་ཅིག་དེ་ཅི་རེད་ཟེར་ན། ཨ་མི་རི་ཀ་གི་ཆེས་མཐོའི་གི་མི་སྣ་མང་པོ་གི་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན། ད་ལྟ་ཨ་མི་རི་ཀ་གི་དམག་དཔུང་དང་ ཨ་ནི་ཅིག་ལྷག་པར་དུ་ནུབ་ཨེ་ཤི་ཡ་མངའ་ཁུལ་ལ་ཡོད་པའི་གི་དམག་དཔུང་དང་དེ་བཞིན་གྱི་ཁོ་རང་ཚོ་གི་ད་གསང་བའི་གི་ལས་དོན་ཁང་ཡོད་རེད་བ། འདྲ་མི་འདྲ་མང་པོ་ཡོད་དུས་དེ་ཚོ་ཡིན་ན་ཨ་ནི་ཅིག་གྲ་སྒྲིག་ཨང་གསར་གི་ཐོག་ནས་ད་ལྟ་རང་བཀའ་གཏོང་ན་ད་ལྟ་རང་རྒྱབ་ཆོག་ཡག་གི་དེ་འདྲ་གི་གྲ་སྒྲིག་ཨང་གསར་གི་ཐོག་ལ་ཨ་ནི་ཅིག་དམིགས་བསལ་བྱས་ནས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཡིན་དུས་འདིའི་གི་ག་རེ་མཚོན་ཐུབ་པ་བཤད་གི་འདུག་ཟེར་ཙམ་པ་ཨ་ནི་ཨ་མི་རི་ཀ་གིས་ད་ཨི་རན་གི་ཐོག་ལ་ཧ་ཅང་གི་དྲག་རྒོལ་ཚབས་ཆེན་ཅིག་བྱ་རྒྱུ་གི་གནས་ཚུལ་འདི་ཐོན་གི་ཡོད་པའི་གི་དེ་འདྲ་གི་ཅི་ཟེར་གི་རེད་གོ་ཅིག་བརྡ་འདྲ་མ་སོང་ན་ཅིག་ཐོན་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་དམིགས་བསལ་གི་གནས་ཚུལ་ཅིག་ག་རེ་ཐོན་གི་འདུག་ཟེར་ཙང་དམིགས་བསལ་གི་གནས་ཚུལ་ཅིག་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་ད་སྲིད་འཛིན་གི་འོག་ལ་ལས་ཀ་ལས་མཁན་དཔེ་མང་པོ་ཡོད་རེད་བ། ད་ལས་ཀ་ལས་མཁན་དེ་ཚོ་གི་ཐོག་ལ་མགོ་ལ་ལྟ་མཁན་གཞོན་པ་ཅིག་ཡོད་རེད་བ། དེ་ལ་ཡོངས་གྲགས་ཐོག་ནས་བཤད་ཀྱི་བསྡད་རྒྱུ་དེ་Deputy Chief of Staff ལོ་ཡ་འདི་རེད། ད་དེ་ཧ་ལས་པ་གི་ཨ་མི་རི་ཀ་སྲིད་འཛིན་གི་ལས་ཀ་ལས་རྒྱུ་དང་དེ་འདྲ་གི་ཐོག་ནས་ཐད་ཀར་གི་འབྲེལ་བ་ཆེན་པོ་ཡོད་མཁན་གི་དེ་འདྲ་གི་མི་སྣ་གལ་ཆེན་ཅིག་ཆགས་བསྡད་པ་བཤད་གི་ཡོད་རེད། དེ་འདྲ་གི་འགོ་ཁྲིད་ཅིག་དེ་ཡིན་ཙང་པ་ཁོ་རང་གི་མིང་ལ་Dan Scavino ལོ་ནས་འདི་འདྲ་ཅིག་ལབ་འདུག་ནི་ཁོ་གི་ད་ད་ལྟ་གི་སྤྱི་ཚོགས་དྲ་རྒྱ་X་ལོ་ཡ་འདི་གི་ཐོག་ལ་བརྙན་ཐུང་ཅིག་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བརྙན་ཐུང་ཧ་ལས་པ་གི་དུས་ཚོད་ཐུང་ཐུང་ཡིན་པའི་གི་བརྙན་ཐུང་ཅིག་བཏང་ནས་བརྙན་ཐུང་འདི་ནང་ལོགས་ལ་ཁོ་གིས་ག་རེ་བཏང་འདུག་ཟེར་དུས་ཙམ་པ་ཨ་མི་རི་ཀ་གི་ད་འབར་མདེལ་ཡོང་མཁན་གི་B2་བོམ་བར་ལོ་ཡ་ཡོད་རེད་བ། དེ་འདྲ་གི་ཨ་ནི་ཅིག་དམག་གི་ཐོག་གི་གནམ་གྲུ་འབར་མདེལ་ཡོང་མཁན་དེ་འདྲ་ཅི་ཟེར་གི་རེད་སྤྱི་ཚོགས་དྲ་རྒྱ་ཐོག་ལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་ད་འོ་ན་ཁོ་གི་འདི་འདྲ་གཏོང་བ་དེ་ཨ་ནི་ཅིག་ཨ་མི་རི་ཀ་གི་ཨི་རན་གི་ཐོག་ལ་དྲག་རྒོལ་བྱ་སྲིད་ཀྱི་དེ་ག་འདྲ་ཟེར་ནས་ལབ་ཐུབ་ཀྱི་རེད་ཟེར་དུས་ཙམ་པ་ད་དེའི་གི་རྒྱབ་ལོགས་ལ་གནས་ཚུལ་ལྟ་བ་ཡིན་ན་བརྒྱ་ཆ་100་ནས་100་ཨ་མི་རི་ཀ་གི་དྲག་རྒོལ་བྱ་རྒྱུ་ཡིན་པའི་གི་གནས་ཚུལ་འདྲ་ཅིག་ཤེས་ཐུབ་རྒྱུ་གི་དེ་འདྲ་གི་རེད་འདུག་ད་དེ་ཆི་རེད་འདུག་ཟེར་ཙམ་པ་ཨ་ནི་ད་ལོ་ཕྱི་ཟླ་2་པའི་གི་ཚེས་པ་28་ཉིན་མོ་དེ་ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་འགོ་བཙུགས་པའི་གི་དེ་འདྲ་གི་གནས་ཚུལ་རེད་བ། དེ་ཡིན་ཙམ་པ་དྲག་རྒོལ་འདི་མ་བྱས་པའི་གི་ཉི་མ་གཅིག་གི་སྔོན་ལ་ཕྱི་ཟླ་2་པའི་གི་ཚེས་པ་27་ཉིན་མོ་དེ་ལ་ཨ་ནི་ད་ལྟ་མི་དེ་རང་གི་Dan Scavino ལོ་ཡ་འདི་ཁོ་རང་གི་ད་ལྟ་ཨ་ནི་སྤྱི་ཚོགས་དྲ་རྒྱ་X་ལོ་ཡ་འདི་གི་ཐོག་ལ་ཨ་ནི་ཅིག་ཨ་མི་རི་ཀ་གི་ཐོག་གི་གནམ་གྲུ་འབར་མདེལ་ཡོང་མཁན་འདི་ད་ལྟ་འདི་དང་འདྲ་བོ་དེ་འདྲ་ཅིག་ཨ་ནི་བརྙན་ཐུང་དེ་འདྲ་ཅིག་བཅུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་དེ་བཅུག་ནས་ཉི་མ་གཅིག་གི་རྗེས་ལ་ཨ་ནི་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ལ་ལྟ་བ་ཡིན་ན་ཨ་ནི་ཅིག་སྔོན་མ་གི་བྱེད་སྟངས་འདི་ལ་གཞི་བཞག་པའི་གི་ཐོག་ནས་ཚན་རིག་རྗེས་འདེད་ཀྱི་རྗེས་དཔག་བྱས་པ་ཡིན་ན་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་བསྐྱར་དུ་ཨ་ནི་དྲག་རྒོལ་བྱེད་རྒྱུ་ཡིན་པ་དེ་ལ་ཨ་ནི་ཅིག་ཚད་མཐོན་པོ་གི་ཐོག་ནས་ལབ་ཐུབ་རྒྱུ་གི་གནད་དོན་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ཨི་རན་གྱི་ཕྱོགས་ནས་ཡིན་ན་ཨི་རན་གྱི་ཕྱི་ཟླ་5་པའི་གི་ཚེས་པ་22་ཁ་སང་ནས་ཨ་ནི་ཅིག་ཁོ་རང་ཚོ་གི་འགོ་བཙུགས་ནས་ཡོངས་གྲགས་ཀྱི་གསལ་བསྒྲགས་གཏོང་རྒྱུ་དེ་ཅི་རེད་ཟེར་ཙམ་པ་ཁོ་རང་ཚོ་གི་བར་སྣང་གི་བདག་དབང་གི་ཐོག་ནས་ཡིན་ན་ད་མི་དང་ཕར་ཚུར་འཁུར་ཡག་གི་དེ་འདྲ་གི་གནམ་གྲུ་རྩ་བ་ཉིད་ནས་འགོ་འགྲོ་མི་ཆོག་ཡ་བཀག་སྡོམ་བྱས་ནས། ད་གནམ་གྲུ་ཕར་ཚུར་འགྲོ་ཐུབ་ཡ་དེ་གཅིག་པོ་ཨ་ནི་ཅིག་ཚོང་འབྲེལ་གྱི་གནམ་གྲུ་ཟེར་ཡ་ཅིག་རོ། Commercial flight ལོ་ཡ། ད་དེ་འདྲ་གི་ཚོང་འབྲེལ་གྱི་གནམ་གྲུ་དེ་ཚོ་རེད་མ་གཏོགས་ཨ་ནི་མི་ཕར་ཚུར་འཁུར་རྒྱུ་དང་དེ་འདྲ་གི་གཞུང་འབྲེལ་དང་དེ་འདྲ་གི་གང་ད་དེ་ཚོ་གི་རིགས་ཨ་ནི་ཅིག་འགྲོ་མི་ཆོག་རྒྱུ་ལ་ཕྱི་ཟླ་5་པའི་གི་ཚེས་པ་22་ནས་25་བར་དུ་ལས་ཡོངས་གྲགས་ཀྱི་ཁོ་རང་ཚོ་གི་འདི་བཀག་སྡོམ་བྱེད་རྒྱུ་དེ་ཅི་ཟེར་གི་རོ་བསྒྲགས་གཏམ་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་པ་ད་དེ་ཚོ་སྤྱི་ཡོངས་ལ་ལྟ་བ་ཡིན་ན་ཨ་ནི་ཅིག་ཨི་རན་གྱིས་དེ་འདྲ་བྱེད་རྒྱུ་དེ་བར་སྣང་གི་ཐོག་ལ་ཉེན་ཁ་ཆེན་པོ་ཅིག་སླེབས་ཡོང་དུས་དེ་གི་རྒྱུ་མཚན་དེ་ནི་ཁོ་རང་ཚོ་གི་ཡིན་ན་གྲ་སྒྲིག་བྱས་བསྡད་པ། ད་སྔོན་མ་ཁོང་རང་ཚོ་བར་ཐོག་མ་དྲག་རྒོལ་དེ་མ་བྱས་པའི་དམག་འཁྲུག་མ་ལངས་པའི་སྔོན་ལ་ཡིན་ན་གནས་ཚུལ་འདི་ལྟ་བུ་གི་རིགས་མང་པོ་ཅིག་བྱུང་ནས་ཡུན་རིང་པོ་ཅིག་བྱུང་ནས་དེ་ནས་མཐའ་མ་དེ་ལ་དམག་འཁྲུག་རྒྱག་པའི་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་མི་འདུག་དེ་ཡིན་ཙང་པ་ད་ད་ལྟ་གི་འདི་འདྲ་ཡིན་ན་དེ་བཞིན་གྱི་ཨ་ནི་ཅིག་དུས་ཡུན་ཧ་ལས་པ་གི་རིང་པོ་ནང་ལོགས་ཁོ་གཉིས་བར་རོགས་ནས་ད་མེ་འཕེན་མཚམས་འཇོག་ཡིན་ལ་མིན་ལ་ཅིག་འགྲོ་བའི་ཁྲོད་ནས་གནས་ཚུལ་དེ་འདྲ་བྱུང་བསྡད་ལེ་མ་རེད། དེ་ཡིན་ཙང་པ་ད་དེའི་དངོས་སུ་ཨ་ནི་ཅིག་དྲག་རྒོལ་བྱ་སྲིད་པའི་གི་བརྡ་འདྲ་མ་སོང་ན་འདི་ཚོ་ཨ་ནི་ཆེས་ཟབ་ཤོས་ཅིག་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙང་པ་གནས་ཚུལ་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་བྱུང་དང་གནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།